ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ། གོང་ས་མཆོག་གིས་སྤྱི་ལོ་1978ཟླ་ལྔ་པའི་ཚེས་19ཉིན་ཅན་དི་གར་དང་ཨམ་བ་ལ་ཁུལ་གནས་སྡོད་གཞོན་ནུ་རྣམས་ལ་དམིགས་བསལ་སྩལ་བའི་བཀའ་སློབ། བོད་མིའི་བདེ་སྐྱིད་དང་བཟང་སྤྱོད་ཀྱི་གཟི་བརྗིད། བོད་མིར་བདེ་སྐྱིད་ཡོད་ན། ང་ཚོའི་ལྟ་བ་ལ་རྩོད་པ་མེད་ལ། གྲུབ་མཐའ་ལ་རྩོད་པ་མེད། རིང་ལུགས་ལ་རྩོད་པ་མེད། མི་རིགས་ལའང་རྩོད་པ་མེད། འོན་ཀྱང་ང་ཚོར་བདེ་སྐྱིད་མེད་ཅིང་མི་ལ་བདེ་སྐྱིད་ཀྱི་ཐོབ་ཐང་ཡོད་པས། ང་རང་ཚོ་བོད་མི་མང་ལའང་བདེ་སྐྱིད་དགོས་པའི་ཐོབ་ཐང་ལོས་ཡོད། གནས་ཚུལ་དེ་ལྟ་བུའི་ཐོག་ཏུ་ང་ཚོས་རྩོད་པ་རྒྱག་གི་ཡོད། བཀའ་དྲིན་ཆེ།